མངའ་བདག་རྗེ་འབངས་རྣམས་ཀྱི་སྒྲིབ་པ་སེལ་བའི་ཆོ་ག་མཛད་ཟེར་དེ་ནི་ད་འདི་མངའ་བདག་ད་གང་ལྟར་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་ནི་དེ་ནས་རྗེ་འབངས་རྣམས་ཀྱི་ད་དེ་སྡིག་པ་སྒྲིབ་པ་ད་གང་ལྟར་དེ་འདི་སེལ་བའི་གི་ཆོ་ག་མཛད་ཡ་དེ་ཚེ་ལས་རེད་གསུངས། དེ་ནས་དེའི་སྐབས་སུ་ཨོ་རྒྱན་རིན་པོ་ཆེ་ད་མལ་གྲོ་གི་དེ་མལ་གྲོ་གུང་དཀར་རྫོང་གི་དེ་ལུང་པ་དེ་གི་ཕུ་དེ་ན་ཡོད་ཙང་ཟེར། མལ་གྲོ་གཟི་ཆེན་གྱི་ད་དེའི་སྐབས་དེ་ན་མལ་གྲོ་གཟི་ཆེན་གྱི་ཀླུ་བཟོ་ལེ་ཡིན་ཟེར། ད་དེ་ལ་དེ་ནི་ཀླུ་ལ་གཏེར་མཛོད་པའི་ཆོ་ག་ད་ཡ་ཀླུ་ལ་དེ་འདི་ཀླུ་མཆོག་འདྲ་མི་འདྲ་འདྲ་མཛད་དེ་ནི་དེ་འདྲ་ཡིན་ཟེར། དེ་ནས་ཡང་གུ་རུ་རིན་པོ་ཆེ་ཡང་བསྐྱར་དེ་ནི་བསམ་ཡས་ཧས་པོ་རི་རྫོང་གི་དེ་ན་མར་ཙང་ཟེར། ད་མདོ་དེར་ཀ་ཚོ་ང་ཚོ་གི་བསམ་ཡས་ཧས་པོ་རི་རྫོང་ཅི་ཡོད་དེ་ལས་རེད་རེད། དེ་འདི་དེ་ལ་ད་བསམ་ཡས་ཧས་པོ་རི་ཚང་མ་གི་ཤེས་སི་གི། དེ་འདི་དེ་ལ་གུ་རུ་རིན་པོ་ཆེ་བསམ་ཡས་ཧས་པོ་རི་དེ་ལ་ཙང་དེ་ནི། ཕྱག་རྡོར་གཟུགས་པོ་གང་ལ་ཏིང་ངེ་འཛིན་གྱི་རྒྱ་བསྐྱེད་གསུངས་དེ་ནི་ད་ཁོང་རང་གི་དེ་གང་ལྟར་ཏིང་ངེ་འཛིན་གྱི་མར་རྒྱ་ཆེན་པོ་སྒང་དེ་ནི་དེ་འདྲ་བརྩི་བ་ཟེར་ནི་བརྩི་དུས། ལྷོ་བོན་གྱི་ལྷ་འདྲེ་ཐམས་ཅད་མངའ་འོག་ཏུ་བསྡུས་ཏེ་ཟེར་ལེ་རེད། ད་དེའི་སྐབས་སུ་ཨོ་རྒྱན་རིན་པོ་ཆེ་གི་བོད་ཀྱི་ལྷ་འདྲེ་ཐམས་ཅད་མངའ་འོག་ཏུ་བསྡུ་བ་དེ་ཚེ་ལ་ཡིན་གསུངས། ད་བོད་ཀྱི་ལྷ་འདྲེ་ཚོ་དུ་སྤྱི་བཏང་གི་དེ་སྔན་ཆད། ད་ང་ཚོ་བོད་ཀྱི་ལྷ་འདྲེ་མཐུ་བོ་ཆེ་ཐམས་ཅད་དམ་ལ་བཏགས་ས་གི་དེ་འདྲ་གི་ད་ལོ་རྒྱུས་འདི་ལེའུ་དགུ་པ་གི་ནང་ནས་ཁ་ཚོ་ཁེ་ཉིན་ད་ང་ཚོ་ཤེས་ཚར་ལེ་རེད། ཁ་ཚོ་ཁེ་ཉིན་ཟེར་ན་ད་ཁ་ཚོ་སྔན་མ་ཟེར་ལ་ངས་འདི་སྐད་འཕྲིན་གྱི་སྤྱི་སྟེགས་ནང་དུ་ན་ད་གུ་རུ་རིན་པོ་ཆེ་གི་རྣམ་ཐར་ལེའུ་དགུ་གི་བར་དུ་བཞག་ཡོད་ཡོད། ཡོངས་སུ་རྫོགས་པ་གི་དོན་དུ་ཉན་མཁན་ནང་གི་དོན་དུ་ཉན་འོས་ཀྱི་རེད། དེ་ཡིན་དུས་དེ་ལ་ད་བོད་ཀྱི་ལྷ་འདྲེ་ཐམས་ཅད་མངའ་འོག་ཏུ་བསྡུས་སོང་། དྲེགས་པ་ཅན་ཟིལ་གྱིས་མནན་པའི་གི་ད་མགུར་འདི་གསུངས་སོ་ཟེར་དེ་ནི་ད་དྲེགས་པ་ཅན་ཚོ་གི་དེ་ནི་ལྷ་འདྲེ་མཐུ་བོ་ཆེ་གཞི་བདག་ང་རྒྱལ་ཅན་ད་དེ་ཚོ་ཐམས་ཅད་མར་ཟིལ་གྱིས་མནན་ཟེར་གི་དེ་ནི་ཨོ་རྒྱན་རིན་པོ་ཆེ་གི་ད་གླུ་ལོང་མགུར་གསུངས་པ་དེ་ཚེ་ལས་རེད་སོང་། ད་ང་ཚོ་གི་སྤྱི་བཏང་གི་མགུར་ཚོ་གི་འདི་ཆི་རེད་ཟེར་ན། མར་ད་ཁྱེད་གླུ་གི་ཚིག་ག་འདྲ་བཟོ་འདི་ལས་རེད། དེ་ནས་ཨོ་རྒྱན་རིན་པོ་ཆེ་གི་ཅི་གསུངས་ལེ་རེད་ཟེར་ན། ཧོ། ཉོན་ཅིག་ང་ནི་པདྨ་འབྱུང་གནས་ཏེ་ཟེར་དེ་ནི། ད་ཨོ་རྒྱན་རིན་པོ་ཆེ་ཁོང་དེ་ནི་ཨོ་རྒྱན་པདྨ་འབྱུང་གནས་ཚོ་གི་དེ་ཡིན། མངལ་གྱིས་མ་གོས་མཚོ་སྐྱེས་རྡོ་རྗེ་ཡིན་གསུངས་ལེ་རེད། ད་མ་ཡི་མངལ་ནས་མ་སྐྱེས་པ་གི་དེ་ནི་མཚོ་ལས་སྐྱེས་པ་གི་ད་དེ་འདྲ་གི་མི་ཟིག་ཡིན་དེ་ཟེར་ཟེར། དེ་ནས་ཨོ་རྒྱན་རིན་པོ་ཆེ་ཚོ་གི་འདི་ད་འདི་ནི་ཕ་དང་མ་མེད་ཁྱེའུ་སྤྲེའུ་གི་དེ་ཟེར་ལེ་རེད། ད་ཨོ་རྒྱན་རིན་པོ་ཆེ་ལ་ཕ་མ་མེད་ཚོ་ལེ་རེད། གང་ལྟར་ང་ཚོ་གི་ལྷོ་ནུབ་འོད་མ་ཅན་གྱི་མཚོ་ཚོ་གི་ད་དེ་གི་ནང་ནས་ཡང་རང་བྱུང་གི་སྒོ་ནས་སྐྱེས་པ་ཡིན་དེ་ཚོ་ལེ་རེད། དེ་འདྲ་ཅིག་ཨེ་ཡོད་ན་ཟེར་ན། ད་གང་ལྟར་དེ་འདྲ། ད་དེ་འདྲ་དེ་འདྲ་མི་སྲིད་པ་ཡིན་ས་མ་རེད་ད། ད་ང་ཚོ་གི་ཁྱེད་ཚོ་གི་རོགས་གི་དོན་དུ་མངལ་གྱིས་མ་གོས་པ་དེ་འདྲ་རང་བྱུང་གི་མཚོ་གི་ནང་ནས་ཡང་སྐྱེས་ཟེར། ད་དེ་འདྲ་དེ་འདྲ་མི་སྲིད་པ་མ་རེད་ཟེར། ད་སྤྱི་བཏང་གི་དེ་འདྲ་ང་ཚོ་མི་སྲིད་པ་མང་པོ་ཟེར། ད་ང་ཚོ་མདོ་དེར་ག་ཚོད་ཚིག་བསམ་བློ་གཏོང་ན་གི་འཇིག་རྟེན་འདི་གི་སྟེང་དུ་སྔན་ཆད་དེ་འདྲ་མྱི་ལོ་སྟོང་ཕྲག་མང་པོ་གི་སྔན་དུ་ད་འཇིག་རྟེན་སྟེང་དུ་རྩ་བ་ཉིད་ནས་བྱུང་མི་སྲིད་པ་ལྟ་བུ་དེ་འདྲ་མྱི་སྣ་མང་པོ་ཟེར། དེ་འདྲ་ངེས་པར་དུ་བྱུང་ཡོད་ཀྱི་དེ་འདྲ་ཟིག་ཡིན་ནི་རེད། འོ་ཡ། དཔེ་སྤྱི་བཏང་འདྲ་ཆགས་ཡོད་ན་ད་ང་ཚོ་སྟོན་པ་ཤཱཀྱ་ཐུབ་པ་ཚོ་གི་འདི་ག་དེ་དེ་རེད། དེ་འདྲ་སྔན་ཆད་ད་ང་ཚོ་གི་མདོ་དེར་ག་ཚོད་བསམ་བློ་གཏོང་ན་ད་དེ་འདྲ་གི་དེ་འདྲ་མི་བླ་ཆེན་དེ་འདྲ་ཟིག་དེ་འདྲ་འཇིག་རྟེན་གི་སྟེང་ན་ཡོང་མ་མྱོང་ལྟ་བུ་ཟིག་ཡིན་ཡིན་ནི་རེད། དེ་གང་ཡིན་ནའང་ད་སྐྱེ་གི་ཐུན་མོང་གི་བསོད་ནམས་ལས་གྲུབ་པ་ཁྱད་པར་དུ་ད་སྟོན་པ་ཚོ་གི་འདི་ག་ད་ང་ཚོ་གི་དེ་འདྲ་འགྲོ་བ་མི་དང་ན་ཁྱད་པར་དུ་ད་མི་དང་སྲོག་ཆགས་སུ་དང་སུ་ཡིན་ན་ག་ད་ཡོངས་སུ་རྫོགས་པ་ཐུན་མོང་གི་དེ་འདྲ་བསོད་ནམས་གང་གི་ད་གྲྭ་བོ་ཟིག་དེ་འདྲ་ཟིག་ཡིན་ནི་རེད། ད་མྱི་ལོ་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་གི་ནང་ན་ད་མྱི་ངོ་མཚར་ཅན་རེ་རེ་ཚ་འཇིག་རྟེན་འདི་གི་སྟེང་དུ་འོང་རྒྱུ་བོ་ཙ་ང་ཚོ་ནང་ཆོས་ཀྱི་དེ་ཤེས་འདི་ལས་རེད། ད་གར་བཟོ་ར་ད་ང་ཚོ་གི་སྟེང་དུ་སྐྱེ་གི་ཐུན་མོང་གི་བསོད་ནམས་དེ་འདྲ་ཙེ་ཡིན་འདི་དེ་ལ་ད་མྱི་ལོ་སྟོང་ཕྲག་ཁྲི་ཕྲག་མང་པོ་གི་ནང་ན་ད་མྱི་བསོད་ནམས་ཅན་རེ་རེ་གཉིས་རེ་ཙམ་འོང་རྒྱུ་བོ། དེ་ནི་གུ་རུ་རིན་པོ་ཆེ་ཚོ་གི་འདི་ག་ད་དེ་འདྲ་ཟིག་ཡིན་ལས་རེད། དེ་ཡིན་འདི་དེ་ལ་ད་མི་སྲིད་པ་མ་རེད། དེ་ལུས་ལ་འབྱུང་བཞིའི་ནད་ཀྱིས་མི་ཚུགས་པའི་འཆི་མེད་ཚེ་ཡི་རིག་འཛིན་དངོས་གྲུབ་ཐོབ་སོང་ཟེར། ད་ཨོ་རྒྱན་རིན་པོ་ཆེ་ཁོང་གི་ལུས་པོ་འདི་གི་སྟེང་དུ་ན་ད་ང་ཚོ་སྤྱི་བཏང་ཐ་མལ་པ་ཟིག་ཡིན་ན་དེ་ནས་ལུས་པོ་འདི་གི་སྟེང་དུ་ན་ད་ས་ཆུ་མེ་རླུང་དེ་ནི་འབྱུང་བ་འདྲ་མ་འདྲ་འཁྲུགས་དེ་ནི་ད་ནད་རིགས་འདྲ་མ་རྣམ་པ་སྣ་ཚོགས་དེ་ནི་འོང་རྒྱུ་ལས་རེད། ཁྱད་པར་དུ་ད་མདང་དེར་ག་ཚོད་འོང་གི་ཟེར་ན་ད་ནད་ཡམས་འདྲ་མི་འདྲ་དེ་ནི་མྱི་ལ་ད་ལུས་པོ་གི་སྟེང་ན་འདྲ་མི་འདྲ་འོང་རྒྱུ་ལས་རེད་རེད་རེད། དེ་ཡིན་དུས་དེ་ལ་ད་ཨོ་རྒྱན་རིན་པོ་ཆེ་ཁོང་ལྟ་བུ་ཟིག་ན་ད་འབྱུང་བ་ས་ཆུ་ལ་སོགས་པ་དེ་ནི་ནད་ཡམས་འདྲ་མི་འདྲ་གི་རྩ་བ་ཉིད་ནས་དེ་ནི་མི་རོ་སེང་གི་འཆི་མེད་ཚེ་ཡི་དངོས་གྲུབ་རྫོགས་ཀྱི་དེ་ཁོང་ལ་ཐོབ་ཏུ་ཡོད་དེ་གསུངས་ཟེར། ལུས་ངག་ཡིད་གསུམ་ལྷ་ཡི་སྐུ་གསལ་བོ། དྲེགས་པ་ཟིལ་གྱིས་མནན་པའི་ནུས་པར་ལྡན་གསུངས་དེ་ནི་ད་ཨོ་རྒྱན་རིན་པོ་ཆེ་ལ་དེ་ནི་ད་ང་ཚོ་གི་དེ་ནི་བལ་ཡུལ་གྱི་གཞི་བདག་མཐུ་བོ་ཆེ་རེད། ཁྱད་པར་དུ་ད་གང་ལྟར་དུ་ང་ཚོ་གི་གཞི་བདག་མཐུ་བོ་ཆེ་ཨ་མྱེས་རྨ་ཆེན་ཟེར་འདྲ་ད་འདི་ན་འདི་གཉན་ཆེན་ཐང་ལྷ་ཟེར་འདྲ་ད་འགི་ལ་སྐྱོ་སོང་ཟེར་ན་འདྲ་མིན་སྣ་ཚོགས་ཉན་དུ་དེ་ནི་ཤིན་ཏུ་ནས་ཀྱི་གཞི་བདག་མཐུ་བོ་ཆེ་མང་པོ་ཡོད་ལེ་རེད། དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་ཨོ་རྒྱན་རིན་པོ་ཆེ་གི་ཟིལ་གྱིས་མནན་ཟིན་ལ་ཡིན་ཟེར། ད་ང་ཚོ་སྔན་ཆད་ཡབ་མེས་གོང་མ་རྣམས་ཀྱི་རང་ནས་དེ་འདྲ་ཅིག་བཤད་རྒྱུ་ཡོད་ལེ་རེད། ད་དོན་དག་གི་དེ་འདྲ་ཨོ་རྒྱན་རིན་པོ་ཆེ་གི་ཟིལ་གྱིས་མནན་འགྲོ་ཟིག་གི་ནུས་པ་ཙི་ཆི་ཟིག་ཡོད་ལེ་རེད། དེ་ཟེར་ཡོང་ན་ད་ཨོ་རྒྱན་རིན་པོ་ཆེ་གི་དེ་ནི་ལུས་ལྷ་གསལ་བ། ངག་ལྷ་གསལ་བ། ཡིད་ལྷ་གསལ་བ་དེ་ད་ལུས་ངག་ཡིད་གསུམ་ཡོངས་སུ་རྫོགས་པ་དེ་ལྷ་གི་རང་བཞིན་དུ་ཁོང་རང་གི་རྒྱུད་ཡོད། ད་ཁོང་ནུས་པ་དེ་དྲང་བོ་བཟོ་བ་གི་དེ་ཡོད་རེད་གསུངས་དེ་ནི་ཨོ་རྒྱན་རིན་པོ་ཆེ་གི་དེ་གསུངས་ཟེར། སྣང་ཆུ་སྣང་ཐུག་ཐམས་ཅད་སེམས་ཀྱི་རྟོག་པ་ཡིས། ལྷ་འདྲེ་འཇིགས་པའི་བརྡ་ཀྱང་ཉམ་ང་ཟེར་ལེ་རེད། ད་གང་ལྟར་དེ་གི་སྣང་སྲིད་ཀྱི་ལྷ་འདྲེ་ཐམས་ཅད་ད་ཨོ་རྒྱན་རིན་པོ་ཆེ་ཁོང་གི་དགྲ་ལངས་དེ་ནི་དེ་འདྲ་ཟིག་རེད་ན་ག་གང་ལྟར་དེ་འདྲ་ལྷ་འདྲེ་འཇིགས་པ་དེ་ཚོ་ཐམས་ཅད་ཀྱི་ཁོང་ལ་རྩ་བ་ཉིད་ནས་ཉམ་ང་མེད་པ་ད་ལྷ་འདྲེ་དེ་ཚོ་ཐམས་ཅད་ཀྱི་མི་རོ་དེ་གསུངས་ཟེར། ད་སྔན་ཆད་ནི་ང་ཚོ་སྟོན་པ་ཤཱཀྱ་ཐུབ་པ་དེ་འདྲ་འདི་བདུད་འདུལ་བ་གི་དེ་འདྲ་ད་དེ་འདྲ་གི་དེ་མཛད་པ་བཟོ་དེ་ད་དེ་གི་ནང་ལ་བལྟས་པ་ལྟ་བུ་རེད། དེ་ནི་ད་ང་ཚོ་གི་སྣང་སྲིད་ཀྱི་ལྷ་འདྲེ་ཐམས་ཅད་སྟོན་པ་ཤཱཀྱ་ཐུབ་པ་གི་སྟེང་ལ་དམག་ཕོག་དེ་ནི་ད་དེ་ཚོ་ཐམས་ཅད་ཀྱི་མདའ་དང་མཚོན་ཆ་སྒྱོགས་ལ་སོགས་པ་དེ་སྟོན་པའི་གི་སྐུ་གི་སྟེང་ལ་མར་རྒྱག་དུས་དེ་ནི་སྟོན་པ་གི་སྐུ་གི་སྟེང་ལ་ད་དུང་ཡོངས་སུ་རྫོགས་པ་མེ་ཏོག་པད་མ་འགྱུར་སོང་བ་ཟེར་དེ་ཟེར་བ་ལ་རེད། དེ་འདྲ་ཅིག་འགྱུར་ཐུབ་ན་སོང་ན་ད་སྣང་ཐུག་ཐམས་ཅད་གང་ལྟར་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་གི་སེམས་ཡིན་པ་ཧ་གོ་ཚར་དུས་ཙང་དེ་ད་100%དེ་དེ་འདྲ་བཟོ་བ་ལེན་ཟེར་གི། ད་གང་ལྟར་ང་ཚོ་མདོ་དེར་ག་ཚོད་བསམ་བློ་གཏོང་ན་ག་ད་གང་ལྟར་དེ་རང་ཡིན་འདྲ་ས་ང་ཚོ་ཚན་རིག་གི་ནང་ལ་ག་དེ་འདྲ་ཤེས་འདུག་ཚོད་ལེ་རེད། ད་དེ་ཡིན་དུས་དེ་ལ་སྣང་ཐུག་ཐམས་ཅད་སེམས་སུ་རྟོགས་ཚར་དུས་དེ་ལ་ད་སྲིད་གསུམ་གི་དེ་འདྲ་ལྷ་འདྲེ་ཐམས་ཅད་ཁོང་གི་དེ་འདྲ་ད་མར་དགྲ་ལངས་ད་ག་རྩ་བ་ཉིད་ནས་ཉམ་ང་དེ་སོང་ཟེར། ད་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་དེ་རེད། ནམ་མཁའ་ཡངས་པའི་དཀྱིལ་འཁོར་དུ། འབྱུང་བ་བཞི་ལ་ཤོང་ཡང་ཤོང་གསུངས་ཟེར། ད་ནམ་མཁའ་ཡངས་པའི་དཀྱིལ་འཁོར་དེ་ད་འབྱུང་བ་བཞི་དེ་ང་ཚོ་གི་ཤོང་གི་འདི་ལས་རེད། ཤོང་ཡང་ཤོང་དེ་ཡང་ཀྱང་ཡང་། སེམས་ཉིད་སྟོང་པའི་དཀྱིལ་འཁོར་དུ། སྣང་སྲིད་ལྷ་འདྲེ་ཤོང་ཡང་ཤོང་དེ་ཡང་ཀྱང་ཡང་གསུངས་དེ་ནི། ད་ཨོ་རྒྱན་རིན་པོ་ཆེ་ཁོང་གི་སེམས་འདི་ད་སྣང་སྲིད་ཀྱི་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་སྟོང་ཉིད་ཀྱི་རང་བཞིན་གྱིས་རྟོགས་ཟེར་ནས། ད་སྣང་སྲིད་ཀྱིས་བསྡུས་པའི་ཆོས་ཐམས་ཅད་སེམས་ཀྱི་རང་བཞིན་རྟོགས་དེ་ནི་དེ་རེད་དུས། ད་སྣང་སྲིད་ཀྱིས་བསྡུས་པའི་ལྷ་འདྲེ་ཐམས་ཅད་ད་གང་ལྟར་དེ་འདི་ཁོང་གི་སེམས་འདི་ལ་ད་མར་དེ་འདི་རྟོགས་ལེ་འདྲ། ད་གང་ལྟར་ཐུལ་ལེ་འདྲ་དེ་རེད་དེ་ནི། ད་སྣང་སྲིད་ཀྱི་ལྷ་འདྲེ་ཐམས་ཅད་དགྲ་ལངས་ན་ག་ཁོང་གི་སེམས་འདི་ད་རང་ཤུགས་ཀྱིས་རང་གི་དགྲ་ལངས་འདི་རྒྱུ་ཟིག་མ་གཏོགས་པར། དེ་མིན་དེ་དང་ཉམ་ང་དང་བག་ཚ་བ་རྩ་བ་ཉིད་ནས་སྐྲག་རྒྱུ་དེ་འཇིགས་རྒྱུ་མེད་ཟེར་འདི་ན་ཨོ་རྒྱན་རིན་པོ་ཆེ་གིས་དེ་འདྲ་གསུངས་ཟེར། ད་དེ་ཚོ་ཐམས་ཅད་ལྟ་བ་མཐོན་པོའི་སྒོ་ནས་བཤད་འདི་ལ་རེད། ད་ལྟ་སྔན་ཆད་ང་ཚོས་ད་ལྟ་བཀའ་གདམས་པའི་བླ་མ་དེ་འདྲ་ཟིག་གི་རྣམ་ཐར་ཟིག་གི་ནང་དུ་ན་དེ་འདྲ་ཟིག་བཤད་ཡོང་གི། ཆི་བཤད་ཡོང་གི་ཟེར་ན། ད་བཀའ་གདམས་པའི་བླ་མ་དེ་འདྲ་ཟིག་ད་བྲག་ཁུང་ཟིག་གི་ནང་ལ་བཞུགས་འདུག་ཟེར། ཁོང་རང་བྲག་ཁུང་ནང་ལ་བཞུགས་འདུག་དེ་ལ་ད་དེ་འདྲ་གི་དོན་དུ་མི་མ་ཡིན་མང་པོ་ཟིག་ད་སྤྱིར་བཏང་གི་དོན་དུ་ཆོས་མཛད་ཀྱི་གང་ཟག་དེ་ཚོ་ཐམས་ཅད་ལ་བར་ཆད་དྲང་རྒྱུ་རྒྱུ་བ་ཟིག་དེ་འདྲ་བཤད་རྒྱུ་བ་ལ་རེད། ད་བཀའ་གདམས་ཀྱི་བླ་མ་དེ་དེ་འདྲ་གི་བྲག་ཁུང་ཟིག་གི་ནང་ལ་བཞུགས་འདུག་དེ། ད་མི་མ་ཡིན་ཡ་ཟིག་ད་དེ་བྲག་ཁུང་ནང་དུ་ན་རྒྱག་ཟེར། རྒྱག་དུས་མི་མ་ཡིན་དེ་ཚོ་ཐམས་ཅད་ད་འདྲེ་བཟོ་འདི་ལ་རེད་གི། མི་མ་ཡིན་བཟོ་གི་འདྲེ་ཡ་ཟིག་ད་དེ་བྲག་ཁུང་ནང་ལ་འདི་ན་མྱི་ཟིག་གི་དྲི་མ་བྲོ་འདྲ་ཟེར་འདི་ནི་རྒྱག་འདུག་དེ་ལ། དེ་ནས་ད་དེ་ཚོ་ཐམས་ཅད་ཀྱི་རྩ་བ་ཉིད་ནས་ནང་ལ་ཡ་ཐ་ཚ་ར་སི་མེད་ཟེར། འོ་ཡ། མི་རིགས་ཀྱི་རྩ་བ་ཆི་རེད་དོ་ལེ་རེད་ཟེར་ན། ད་དེ་བཀའ་གདམས་པའི་བླ་མ་དེ་གི་དོན་དུ་སྣང་སྲིད་ཀྱིས་བསྡུས་པའི་ཆོས་ཐམས་ཅད་ཁོང་རང་སེམས་ཀྱི་རང་བཞིན་དུ་སྒོམ་དེ་ནི་བསྡད་འདུག་ཟེར། འོ་ཡ། ད་སྣང་བ་ཐམས་ཅད་ཁོང་རང་གི་སེམས་ཡིན་པ་སྒོམ་དེ་ནི་བསྡད་འདུག་དེ། ད་སྣང་བ་ཐམས་ཅད་སེམས་ཡིན་པ་སྒོམ་ཚུལ་དུ་ལྷ་འདྲེ་གི་རྩ་བ་ཉིད་ནས་ར་སི་མེད་ཟེར། འོ་ད་དེ་རེད་དེ་འདུག་ད་གང་ལྟར་དེ་འདུག་ལྷ་འདྲེ་གི་རྩ་བ་ཉིད་ནས་དོ་སི་མེད་ཟེར། ད་དེའི་སྐབས་སུ་འདྲེ་ཟིག་ཆི་ཟེར་ལེ་རེད་ཟེར་ན། ད་ད་ཟེ་ངེས་པའི་ཨ་ལ་མྱི་བཟོ་འདྲ་ལེ་ཡ། ད་མྱི་ར་གི་མེད་ཟེར་ཆི་རེད་ཟེར་ན། ད་དེ་ནས་འདྲེ་གཅིག་གི་མྱི་ཁ་ཡ་མེད་ཟེར་དོ་འདྲ་འདྲེ་ཟིག་ཆི་བཟོ་ཟིག་ཟེར་ན། ད་ཁྱོད་དེ་འདྲ་དོ་ཟ་དྲང་ཟིག་བྱེད་མ་གཏོགས་ནང་རེ་ར་རྒྱུ་བ་འདྲ། ནང་རེ་ར་རྒྱུ་མེད་འདྲ། ད་རེད་འདི་རྒྱུ་དེ་འདྲ་གི་དེ་འདྲ་མྱི་དེ་ཚོ་ཐམས་ཅད་གི་ད་ཤིན་ཏུ་ནས་ཁྱོད་ང་ཚོ་ལྷ་འདྲེ་སྡིག་པ་ཅན་དེ་ཚོ་ཐམས་ཅད་ལ་གནོད་པ་སྐྱེལ་ཡོང་ཟེར་དེ་ནི་དེ་འདྲ་བཟོ་ཟིག་གི། འོ་ད་དེ་རེད་དེ་འདུག་ད་སྣང་བ་སེམས་ཀྱི་དཀྱིལ་འཁོར་དུ་ལྟ་ཚར་དུས་གང་ལྟར་ལྷ་འདྲེ་གི་དོ་རྒྱུ་མེད་རྒྱུ་དེ་འདྲ་ཟིག་ཡིན་ན་ཡིན་ཟིག་གི། སེམས་ཉིད་སྟོང་པ་མི་དམིགས་ལ། ལྷ་ཡང་མེད་དེ་འདྲེ་ཡང་མེད་ཟེར་ལེ་རེད། ད་དེ་རེད་དེ་འདུག་ད་གང་ལྟར་དེ་ང་ཚོ་གི་དུས་རྒྱུན་པ་དེ་འདྲ་ལ་ལས་ཀྱི་ལྟ་བ་མཐོན་པོ་དེ་འདྲ་དྲང་བོ་ཤེས་དེ་ནི། ད་ཁྱོད་དེ་འདྲ་འདྲེ་བཟོ་རྒྱུ་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར་དེ་འདྲ་ལ་ལས་བཤད་སྲོལ་ཡོད་ལེ་རེད། རེད་དེ་ཡིན་ནའང་ད་སྤྱིར་བཏང་ང་ཚོ་གི་དེ་འདྲ་འཇིག་རྟེན་ཐ་མལ་པ་དེ་ནི་ང་དང་ང་འདྲ་བ་སྤྱིར་བཏང་གི་དེ་འདྲ་ངུ་དང་ད་འོང་དུ་ཟེར་ནས་བཤད་ན། ད་འདྲེ་བཟོ་རྒྱུ་དེ་བརྒྱ་ཆ་100་དེ་འདྲ་ཡོད་རྒྱུ་དེ་འདྲ་ཤེས་དགོས་ལེ་རེད། འདྲེ་བཟོ་རྒྱུ་དེ་མེད་ན་ད་གུ་རུ་རིན་པོ་ཆེ་གི་འདི་ནི་སྣང་སྲིད་ཀྱི་ལྷ་འདྲེ་ཐམས་ཅད་དམ་ལ་བཏགས་ཡོད་ཡོད་བཟོ་འདི་རྒྱུ་དེ་རྩ་བ་ཉིད་འདི་དེ་སྐད་ཆ་དེ་འོང་རྒྱུ་མེད་དེ་ལེ་རེད། ཆི་ཟིག་མེད་ལེ་རེད་ཟེར། ད་འདྲེ་མེད་ན་གུ་རུ་རིན་པོ་ཆེ་ཅི་དམ་ལ་བཏགས་དེ་རེད་དེ་འདྲ། དེ་རེད། ཡིན་ནའང་ད་གུ་རུ་རིན་པོ་ཆེ་ལྟ་བུ་དེ་ནི་ཆོས་ཐམས་ཅད་སེམས་ཉིད་ཀྱི་དཀྱིལ་འཁོར་དུ་རྟོགས་ཚར་ནས་མི་དམིགས་ཀྱི་ངང་ལ་བཅད་བཞག་དུས། ད་གུ་རུ་རིན་པོ་ཆེ་གིས་གསུངས་སོང་ན་ལྷ་ཡང་མེད་དེ་འདྲེ་ཡང་མེད་ཟེར་དེ་ནི། ད་ལྷ་འདྲེ་བཟོ་རྒྱུ་དེ་རྩ་བ་ཉིད་ནས་མེད་ཟེར་དེ་ནི་དེ་འདྲ་ཟེར་ཟེར། ད་གང་ལྟར་དེ་འདྲ་ལྟ་བ་མཐོན་པོ་དེ་འདྲ་ཟིག་གི་ངང་ལ་ལྟ་ཚར་ད་ལྷ་འདྲེ་ཡོད་ཀྱི་མ་རེད། ད་སྤྱིར་བཏང་གི་དེ་འདྲ་ཐ་སྙད་གང་དུ་བརྩིས་ན་ལྷ་འདྲེ་ཡོད་བསྡད་པ་དེ་འདྲ་ཟེར། ལྷ་ཡང་མེད་དེ་འདྲེ་ཡང་མེད་ཟེར་དེ་ཟེར་ཟེར། ཨ་ཡ། དེ་ནས་ང་ལ་ཆོ་འཕྲུལ་སྐྱེ་དེ་དང་ང་ལ་གཡོ་བ་རྡུལ་ཙམ་མེད་ཟེར་ཟེར། ད་སྣང་སྲིད་ཀྱི་ལྷ་འདྲེ་དེ་ཚོ་ཐམས་ཅད་ཀྱིས་གུ་རུ་རིན་པོ་ཆེ་གི་སྟེང་ལ་ད་ཆོ་འཕྲུལ་འདྲ་མི་འདྲ་བསྟན་དེ་ནི། ད་སྟོང་སང་འདི་འགོང་རྒྱུ་དེ་ནི་ད་དེ་འདྲ་བྱས་སོང་ན་ག་ད་གང་ལྟར་མདའ་མདུང་མཚོན་ཆ་རྒྱ་འདྲ་མིན་སྣ་ཚོགས་ཉིད་དུ་དེ་འདྲ་བྱས་ན་ག་གུ་རུ་རིན་པོ་ཆེ་ཁོང་དེ་འདྲ་རྩ་བ་ཉིད་ནས་གཡོ་གི་མེད་གསུངས་ཟེར། གཡོ་གི་ཆི་ཟིག་མེད་ལེ་རེད་གི་ཟེར་ན། ད་ཁོང་དེ་འདྲ་སྣང་སྲིད་ཀྱི་ཆོས་ཐམས་ཅད་སེམས་ཉིད་སྟོང་པ་ཉིད་ཀྱི་རང་བཞིན་རྟོགས་ཚར་བའི་རྒྱུ་མཚན་དེ་རེད་དེ་ཟེར་ཟེར། ལྷ་ཡང་རང་སེམས་བརླག་དེ་རེད་ཟེར། ང་ཡི་བཀའ་ལས་མ་འདས་པ། ཆོས་རྒྱལ་གཏུམ་མོ་ཆེན་པོ་ནི། མང་པོ་ཏིང་ངེ་འཛིན་གྱིས་བསྐྱེད་ཟེར་དེ་ནི། ད་སྤྱིར་བཏང་དེ་དང་གསང་ཡུམ་ཧས་པོ་རི་བཟོ་རྒྱུ་དེ་གང་ལ་གུ་རུ་རིན་པོ་ཆེ་ཡར་བཞེངས་དེ་ནི། ཁོང་རང་གི་ད་ལྷ་འདྲེ་དེ་ཚོ་ཐམས་ཅད་གླུ་འདི་བླངས་འདི་ལ་རེད་གོ། ལྷ་འདྲེ་དེ་ཚོ་ཐམས་ཅད་ལ་ཁོས་དེ་ནི་སྣང་བ་ཐམས་ཅད་སེམས་སུ་རྟོགས་ཚར། ད་ལྷ་འདྲེ་དེ་ཚོ་ཐམས་ཅད་ཆོ་འཕྲུལ་འདྲ་མི་འདྲ་ཆི་མི་དགོས་ཆི་ལྟ་ཡིན་ན་ག་གུ་རུ་རིན་པོ་ཆེ་ཁོང་དེ་ནི་འགྱོད་པ་རྩ་བ་ཉིད་ནས་མེད། ཁོང་བག་ཚ་བ་མེད་ཚུལ་དེ་ཤེས་འདི་ལ་རེད། མང་པོ་སེམས་ཀྱི་ཏིང་འཛིན་གྱིས། སོ་སོར་ཐར་པ་སྔགས་ཀྱི་ཚིག་ཕྱག་རྒྱ་ཐམས་ཅད་ཐ་ཚིག་མེད། ཚིག་ཤེས་ལྡན་པས་བཀྲོལ་ཏེ་བསྔོ། འདི་ཡིས་ས་གཞི་སྣང་བ་ཚིམ་ཟེར་དེ་ནི། ད་ཨོ་རྒྱན་རིན་པོ་ཆེ་ལ་ད་གཟོད་ཁྲི་སྲོང་ལྡེ་བཙན་གྱིས་ཟེར་དེ་ནི། ད་ཁྱོད་དེ་འདྲ་ས་གཞི་བྱིན་གྱིས་བརླབ་རོགས་ཟེར་དེ་ཟེར་ཏེ། དེ་ཡིན་དེ་དེ་ལ་ད་གུ་རུ་རིན་པོ་ཆེ་གིས་དེ་ནི་སྣང་སྲིད་ཀྱི་ལྷ་འདྲེ་ཐམས་ཅད་ལ་ཟེར་དེ་ནི། ད་ཁྱེད་ཚོ་དེ་ནི་གུ་རུ་རིན་པོ་ཆེ་ང་ལ་གནོད་པ་རྩ་བ་ཉིད་ནས་མི་རུང་། དེ་ནི་ཨོ་རྒྱན་རིན་པོ་ཆེ་ཁོང་གིས་ད་ལྟ་འདི་ལ་གཏོར་མ་ཟིག་བཞག་རྒྱུ་བ་འདི་ཚོ་ཐམས་ཅད་རང་རང་སོ་སོ་གིས་ཁུར་དེ་ནི། ད་ཁྱེད་ཚོ་གིས་དེ་འདྲ་ས་གཞི་འདི་ང་ལ་བཞེས་རོགས་གྱིས་ཟེར་མི་འདྲ་ཨོ་རྒྱན་རིན་པོ་ཆེ་གིས་དེ་བཟོ་འདི་ལ་རེད། ཁྲི་སྲོང་ལྡེ་བཙན་བསམ་པ་དགྲ། ལྷ་ཁང་བརྩིགས་ཤིག་ལྷ་འདྲེ་རྣམས་གསུངས་ལེ་རེད། ད་ལྷ་ཁང་གང་ལྟར་ཁ་སང་སྔས་མ་དེ་འདི་བསམ་ཡས་ཀྱི་ལྷ་ཁང་དེ་ཉིན་མོ་མི་གིས་བརྩིགས་ཡིན་འདི་དེ་ལ་མཚན་མོ་ལྷ་འདྲེ་གིས་བཤིག་སོང་ལེ་ཡིན་དེ་ཟེར་བ་ལེ་རེད། ད་ལྷ་ཁང་དེ་འདྲ་ལྷ་ཁང་བརྩིགས་ཤིག་ལྷ་འདྲེ་རྣམས་ཟེར་འདི་ད་ལྷ་ཁང་ཡོངས་སུ་རྫོགས་པ་ཡར་བརྩིགས་ཤོག་དེ་ཟེར་ཟེར། སྔར་བྱུང་བདག་གི་བཀའ་མ་བཅག་གསུངས་དེ་ནི་གུ་རུ་རིན་པོ་ཆེ་ཁོང་གི་བཀའ་ཡང་དེ་ལྷ་འདྲེ་སྡིག་པ་ཅན་ཁྱེད་ཚོ་དེ་ནི་གུ་རུ་རིན་པོ་ཆེ་ཁོ་གི་བཀའ་མ་བཅག་གསུངས་དེ་ནི་གུར་གུམ་ཆོས་སྐྱོང་ལས་ལ་འདུད་ཅེས་གསུངས་པས། དེ་ནས་དེའི་སྐབས་སུ་གུ་རུ་རིན་པོ་ཆེ་གི་གླུ་དེ་བླངས། ད་གུ་རུ་རིན་པོ་ཆེ་མགུར་དེ་གསུངས་དུས་ད་སྣང་སྲིད་ཀྱི་ལྷ་འདྲེ་ཡོངས་སུ་རྫོགས་པ་གུ་རུ་རིན་པོ་ཆེ་བཀའ་འོག་ཏུ་འདུས་དེ་ནི་དེ་རིང་ལ་རེད་གསུངས། ད་སྣང་སྲིད་ཀྱི་ལྷ་འདྲེ་ཐམས་ཅད་བཀའ་འོག་ཏུ་འདུས་ཚེ་ཆི་བཟོ་ལེ་རེད་ཟེར་ན། ད་འདི་ན་གཞི་བདག་མཐུ་བོ་ཆེ་ཟེར་འདྲ། ད་འདི་འཇིག་རྟེན་ལས་འདས་པའི་ལྷ་དེ་ཚོ་ཐམས་ཅད་བཟོ་འདི་ལེ་མ་རེད་ཨ། འཇིག་རྟེན་གྱི་ལྷ་དེ་ཚོ་ཐམས་ཅད་ད་གཞི་བདག་མཐུ་ནུས་པ་ཅན། ད་ནི་འདྲེ་སྲིན་མཐུ་ནུས་པ་ཅན། ད་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་གུ་རུ་རིན་པོ་ཆེ་བཀའ་གི་འོག་ལ་མར་འདུས་དེ་ནི་དེ་འདྲ་རེད་ལེ་རེད་གསུངས། དང་ལྟ། ཨ་ཡ། ད་དེའི་སྐབས་སུ་གུ་རུ་རིན་པོ་ཆེ་གིས་ད་བསམ་ཡས་ཧས་པོ་རི་མགོ་ནས་དེ་འདྲ་གི་ད་མགུར་ཞིག་བཞེས་དེ་ནི་སྣང་སྲིད་ཀྱི་ལྷ་འདྲེ་ཐམས་ཅད་དང་ལྟ་དེ་འདྲ་བྱས་དུས། ད་ངེད་ཚོ་གི་དོན་དུ་བལ་ཡུལ་གྱི་གཞི་བདག་མཐུ་བོ་ཆེ་ཟེར་གི་ནང་ནས་ཤ་རྨ་ཆེན་སྤོང་ར་རྫོགས་ཀྱི་ད་ད་མ་ཡོང་རེད་གསུངས། ད་རྨ་ཆེན་སྤོང་ར་རྫོགས་ཀྱི་ནི་སྔན་ཆད་ང་ཚོ་གི་ད་ཨོ་རྒྱན་རིན་པོ་ཆེ་བོད་ལ་མ་ཕེབས་པའི་ཡར་སྔོན་ད་ཤ་ནི་ནུས་ཀྱི་གཞི་བདག་མཐུ་བོ་ཆེ་གྲངས་ཟིན་ལེ་རེད། མཐུ་ནུས་པ་ཅན་དེ་འདྲ་གྲངས་ཟིན་ལེ་ཟེར་གི་འདུག་དེར་ཁ་ཚོན་ཡིན་ན་ག་ང་ཚོ་ད་གཞི་བདག་གི་གཙོ་བོ་ལྟ་བུ་དེ་ཤ་རྨ་ཆེན་སྤོང་ར་རྫོགས་ཀྱི་འདི་ཡིན་ལེ་རེད། དེ་འདི་དེ་ལ་ད་དུས་རྒྱུན་པ་ང་ཚོ་གི་དོན་དུ་གཞི་བདག་ལ་ཡར་འདི་ཁྱེར་སོ་ཚེ་ཁྲུས་གསོལ་ཚེ་དེ་རྣམ་པ་གི་དོན་དུ་ཤ་རྨ་ཆེན་སྤོང་ར་རྫོགས་ཀྱི་འདི་ལ། དེ་ནས་ད་བཀའ་བསྒོ་དང་དམ་བཞག་ཁྲུས་གསོལ་དེ་འདྲ་རེད། ད་ང་ཚོ་བསང་དང་གསེར་སྐྱེམས་ཀྱི་མཆོད་པ་ཡར་ཕུལ་དེ་འདྲ་བྱས་ན། ད་འདིར་དེ་འདྲ་ཁ་མཛོད་སྡོང་གྲོགས་འོ་ཚོ་བཤད་རྒྱུ་བ་ལེ་རེད། ད་ང་ཚོ་འཛམ་གླིང་གེ་སར་རྒྱལ་པོ་རྫོགས་ཀྱི་དེ་ག་ད་ཕག་ཏུ་ས་དེ་ཤ་རྨ་ཆེན་སྤོང་ར་རྫོགས་ཀྱི་དེ་ལ་ཁག་ཏུ་ཁང་སྟོད་ཀྱི་དེ་འདྲ་ཟེར་རེད་དང་གི། དེ་འདི་དེ་ལ་ད་ང་ཚོ་འཛམ་གླིང་གེ་སར་རྒྱལ་པོ་རྫོགས་ཀྱི་དེ་ག་ཨོ་རྒྱན་རིན་པོ་ཆེ་གི་ཐུགས་ཀྱི་སྤྲུལ་པ་ཡིན་ཚུལ་དེ་ཚོ་ལེ་རེད་དང་གི། ད་ཤ་རྨ་ཆེན་སྤོང་ར་རྫོགས་ཀྱི་དེ་ལ་དེ་ནང་དང་ནང་ཡིན་ན་གི་སྐྱབས་འགྲོ་དང་གསོལ་འདེབས། ད་སྐྱབས་འགྲོ་གང་ལྟར་ཁྱེད་ཚོས་སོང་མི་ཤེས། ད་གང་ལྟར་དེ་ད་ང་ཚོ་ཁྲུས་མཆོད་དང་གསོལ་འདེབས་དེ་འདྲ་བྱེད་རྒྱུ་བ་ལེ་རེད། དེ་འདི་དེ་ལ་ད་ང་ཚོ་གི་དེ་འདྲ་ལྷ་འདྲེ་ཟེར་གི་ད་ང་ཚོ་གི་འདི། གཞི་བདག་ཟེར་གི་ནང་དུ་ལམ་ད་རྨ་ཆེན་སྤོང་ར་རྫོགས་ཀྱི་འདི་གི་ཡང་ད་ན་ད་རྩ་བ་ཉིད་ནས་མེད་ལེ་ཟེར་གི། མེད་དུས་དེ་ལ་ཨོ་རྒྱན་རིན་པོ་ཆེ་གི་ད་ད་ཟེར་དེ་གསང་ཡུམ་ཧས་པོ་ར་གི་མགོ་ནས་ད་སྣང་སྲིད་གི་ད་ཆོས་ཐམས་ཅད་མར་ད་ཅི་ཨོ་རྒྱན་རིན་པོ་མགུ་རུ་རྡོ་རྗེ་གྲོ་ལོད་གི་སྐུ་བཞེངས་ནས་ན་ད་འདི་ཐུགས་ཀ་ནས་འོད་ཟེར་སྤྲོས་པ། ད་ད་ཟེར་གོང་དུ་འདི་སྣང་སྲིད་ཀྱི་ལྷ་འདྲེ་ཐམས་ཅད་བལ་ཡུལ་གྱི་གཞི་བདག་མཐུ་བོ་ཆེ་ཐམས་ཅད་འདུལ་ཤོག་ཟེར་དེ་ནི་མགུ་རུ་རིན་པོ་ཆེ་གི་ད་སྣང་སྲིད་ཀྱི་གད་རྒྱངས་ཆེན་པོ་སྒྲོག་དེ་བྱས་དུས་ད་ཤ་རྨ་ཆེན་སྤོང་ར་རྫོགས་ཀྱི་ད་མ་ཡོང་རེད་དེ་ཟེར་བ་ལེ་རེད་བ་ཡ། ད་ཨོ་རྒྱན་རིན་པོ་ཆེ་གི་ཁ་ལ་མ་ཉན་ཡིན་ཟེར་གི། ཅི་ན་ཁུར་མཐུ་བོ་ཆེ་དྲང་བོ་གཞི་བདག་མཐུ་ནུས་པ་ཅན་དྲང་བོ་ཡིན་དུས་དེ་ལ་ཨོ་རྒྱན་རིན་པོ་ཆེ་ཁ་ལ་ཉན་རོགས་མ་བྱེད་རེད་གསུངས། ད་ནི་དེའི་སྐབས་སུ་ད་ཨོ་རྒྱན་རིན་པོ་ཆེ་གི་དེ་ན་ལྕགས་ཀྱི་ཕྱག་རྒྱ་དེ་ཚེ། ལྕགས་ཀྱི་ཕྱག་རྒྱ་བཅས་དེ་ཚེ་ལེ་རེད་གསུངས། ད་ལྕགས་ཀྱི་ཕྱག་རྒྱ་ཚོ་དེ་གང་ལྟར་དེ་འདི་ཡང་མགུ་ལུས་ཀྱི་དེ་འདི་ཕྱག་རྒྱ་བཅའ་རྒྱུ་ལེ་རེད། དེ་འདི་དེ་ལ་ད་མགུ་རུ་རིན་པོ་ཆེ་གི་དེ་འདི་ཕྱག་རྒྱ་གི་ལག་པ་གི་དེ་འདི་ཕྱག་རྒྱ་མཛུབ་གུ་གི་ད་ད་ཚིགས་ཀ་དེ་ལྕགས་ཀྱི་ཕྱག་རྒྱ་བཅས་དེ་ཚེ་དེ་དེ་ལ་ད་ཤ་རྨ་ཆེན་སྤོང་ར་གི་ད་ད་འོད་ཟེར་མར་མགུ་རུ་རིན་པོ་ཆེ་གི་ཐུགས་ཀ་ནས་མར་འཕྲོས་དེ་ནི་ད་དེ་འོད་དེ་ཡང་སྣོད་ཀྱི་ལྕགས་ཀྱི་ཚིགས་ཀ་ད་ལྕགས་ཀྱི་རྫོགས་ཀྱི་ང་ཚོ་སོ་ར་གི་ཚིགས་ཀ་རེད་དེ་དེ་འདྲ་དྲིལ་རྫོགས་འདི་ལེ་རེད། དེ་ལྟ་བུ་གི་ཚིགས་ཀ་ཟེར་མར་ད་ཡོང་དེ་ནི་ད་ཨ་མྱེས་རྨ་ཆེན་དེ་ནང་སྙིང་ག་ནས་བཟང་སོང་ནས་ཡར་རྒས་ཟིན་པ་ལྟ་བུ་དེ་འདྲ་རེད་སོང་ནི་རེད་སོང་ནི་རེད། ཨ་ཡ། ད་ནི་དེའི་སྐབས་སུ། ད་ཨ་མྱེས་རྨ་ཆེན་སྤོང་ར་རྫོགས་ཀྱི་དེ་རང་ཉིད་རྒྱ་མཚོ་ཆེན་པོ་རྫོགས་ཀྱི་དེ་ཞག་དང་ལ་གནས་དོ་ལེ་ཟེར་གི། ད་མགུ་རུ་རིན་པོ་ཆེ་གི་སྣང་སྲིད་ཀྱི་ལྷ་འདྲེ་ཐམས་ཅད་འདུལ་ཟེར་གི་ལ་ཧ་གོ་དེ་དེ་ལ་ད་ཁོར་ཨ་མྱེས་རྨ་ཆེན་སྤོང་ར་ཁོང་རང་མགུ་རུ་རིན་པོ་ཆེ་ཞལ་འདབ་མ་བདེ་དེ་ནི་རང་ཉིད་དེ་འདི་རང་ཁུར་ད་རྨ་ཆེན་སྤོང་ར་ཁུར་འདུལ་ས་གི་དེ་འདི་འོག་གི་རྒྱ་མཚོ་ཆེན་པོ་གི་ཞག་དང་ལ་རྒྱང་འགྲོ་དུས། ད་ནི་མགུ་རུ་རིན་པོ་ཆེ་གི་ཡག་དཀའ་བོ་འདི་དེ་ལ་ད་ཨ་མྱེས་རྨ་ཆེན་སྤོང་ར་རྫོགས་ཀྱི་དེ་དེ་ནི་ཚིགས་ཀ་ཁྱེད་འདྲ་བཟོ་ལེ་རེད་ཟེར་ན། ཞོན་ལེན་སྤྲེའུ་ཞྭ་ཅན་ཟེར་ལེ་རེད། ད་ཅི་སྤྲེའུ་གི་གང་ལྟར་དེ་འདི་པགས་པ་འདྲ་ཅན་ཡིན་ན་དེ་འདྲ་གི་ཞྭ་མགོ་གང་དང་སྤྱང་ཐུལ་གྱོན་པ་ཟེར་ལེ་རེད། སྤྱང་ཀི་པགས་པ་གི་དེ་འདི་ད་དེ་གོས་ཟས་གང་དང་དེ་འདྲ་བཟོ་ལེ་རེད། འོ་ཡ། ད་ཤ་རྨ་ཆེན་སྤོང་ར་རྫོགས་ཀྱི་དེ་འདྲ་ཟེར་དེ་འདི་གོས་ཟས་ཚིགས་ཀ་དེ་འདྲ་གང་དང་བཟོ་ལེ་རེད་ཟེར་ལེ་རེད། ད་རྨ་ཆེན་སྤོང་ར་རྫོགས་ཀྱི་དེ་ཤིན་ཏུ་ནས་ཀྱང་གཞི་བདག་མཐུ་བོ་ཆེ་དྲང་བོ་ཟེར་ལེ་རེད། མགོ་ལ་དེ་འདི་སྤྲེའུ་གི་ཞྭ་གང་དང་ལུས་པོ་གི་ད་ན་སྤྱང་ཀི་པགས་པ་གང་དང་དེ་འདྲ་ཟེར་ལ། ད་རྐང་པ་ཁ་ཡག་དེ། ཁམས་ཀྱི་གཡབ་མོ་ཐང་རྫོགས་ཀྱི་དང་ལ་བཞག་ལེ་རེད་དེ་ཟེར་ལེ་རེད། ད་ཤ་རྨ་ཆེན་སྤོང་ར་ཡང་མགུ་རུ་རིན་པོ་ཆེ་གི་དཀའ་བོ་འདི་དེ་ལ་རྨ་ཆེན་སྤོང་ར་རྫོགས་ཀྱི་དེ་རྐང་པ་ཁ་ཡག་དེ་ཁམས་ཀྱི་གཡབ་མོ་ཐང་རྫོགས་ཀྱི་དང་ལ་བཞག་ལེ་རེད། ཁམས་ཀྱི་གཡབ་མོ་ཐང་རྫོགས་ཀྱི་དེ་ག་ན་རྫོགས་ལེ་རེད་ཟེར་ན། ཁམས་ཀྱི་གཡབ་མོ་ཐང་རྫོགས་ཀྱི་འདི་མཚོ་སྔོན་པོ་རྒྱལ་རྫོགས་འདི་ལེ་རེད། ད་མདོ་མཐར་ཁ་ཚང་འདི་ཟེར་ན་མཚོ་སྔོན་པོ་རྒྱལ་དང་ལ་སྔན་ཆད་ཁམས་ཀྱི་གཡབ་མོ་ཐང་རྫོགས་ལེ་རེད། ཨོ་ཡ། ད་འདི་རྨ་ཆེན་སྤོང་ར་གི་དེ་འདི་རྐང་པ་ཁ་ཡག་ཁམས་ཀྱི་གཡབ་མོ་ཐང་རྫོགས་འདི་དེ་ལ་བཞག་དེ་ནི་རྐང་པ་ཁ་ཡག་དེ་གསང་ཡུམ་ཧས་པོ་ར་ལ་བཞག་ལེ་རེད། ད་ཤིན་ཏུ་ནས་ཀྱང་མྱི་ཆེན་པོ་འོ་ལེ་ཚིགས་ཀ་དེ་འདི་ལེ་རེད། རྐང་པ་ཁ་ཡག་ད་ལྟ་མཚོ་སྔོན་པོ་རྒྱལ་གྱི་ཁམས་ཀྱི་གཡབ་མོ་ཐང་བའི་རྐང་པ་ཁ་ཡག་གསང་ཡུམ་ཧས་པོ་ར་དེ་འདི་ལ་བཞག་ལེ་རེད། ར་ལ་བཞག་ཟེར། དེ་ནས་མདའ་ཡིན་ད་སྤོབས་ཀྱི་ལྷང་དེ་ཟེར་ལེ་རེད། ད་མགུ་རུ་རིན་པོ་ཆེ་གི་ད་ལྟ་གང་ལྟར་ཏིང་ངེ་འཛིན་གྱི་སྟོབས་ཀྱི་སྒོ་ནས་ཨ་མྱེས་རྨ་ཆེན་དེ་དཀའ་བོ་ཉིད་དེ་ལ་ད་ལྷབ་སེ་ཟེར་དེ་ན་མགུ་རུ་རིན་པོ་ཆེ་གི་མདའ་ཡིན་ད་ན་ཨ་མྱེས་རྨ་ཆེན་ཞལ་རེད་ཟེར་དེ་ཟེར་བ་ལེ་རེད་བ་ཡ། ལྷང་དེ། བདག་ཀྱང་ཡལ་ག་ཆེ་བ་ལ། བདག་ཀྱང་ཡལ་ག་ཆེ་བ་ལ་བན་ཆུང་ཆེ་རྒྱུ་ཀ་ནི་ཆེ་བ་ཞིག་བྱུང་བས་ཟེར་ལེ་རེད། ད་དེའི་སྐབས་སུ་ཨ་མྱེས་རྨ་ཆེན་སྤོང་ར་གི་ཆི་རྫོགས་ལེ་རེད་ཟེར་ན། ད་བན་ཆུང་ཟེར་དེ་ནི་བན་ཆུང་མགུ་རུ་རིན་པོ་ཆེ་ལ་རྫོགས་ལེ་ཟེར་ག་ད་ཁྱོད་ཤིན་ཏུ་ནས་ཀྱང་བཀའ་གཉན་པོ་ཟིག་རེད་ཟེར་དེ་ཟེར་ལེ་རེད། མང་དུ་མ་ཉན་ནི་འདིར་ཁྱེད་ཟེར་དེ་ནི་ད་ཁོ་རྩ་བ་ཉིད་ནས་མི་ཡོང་པ་དེ་འདི་རང་མེད་པའི་གི་སྒོ་ནས་ཁོ་འདི་ལ་ཡོང་ལེ་ཡིན་ཟེར་དེ་ནི་ཨ་མྱེས་རྨ་ཆེན་གི་དེ་ནི་མགུ་རུ་རིན་པོ་ཆེ་ལ་དེ་འདྲ་ཟེར་ཡག་ཞུ་ལེ་རེད་དེ་ཟེར་ལེ་རེད། ཨ་ཡ། ད་ནི་ཅི་རྒྱུ་བཀའ་སྩོལ་ཅིག་ཟེར་དེ་ནི་ད་ཁྱོད་དེ་འདི་ཆི་ཟེར་དགོས་ཚོད་ལེ། ངས་དེ་འདི་ད་ཚུན་ཆད་དེ་འདི་ལས་ཀ་ཆི་ཟེར་དགོས་ལེ་རེད་ཟེར། ཨ་མྱེས་རྨ་ཆེན་གི་དེ་འདི་མགུ་རུ་རིན་པོ་ཆེ་ལ་དེ་འདྲ་གྱི་ཟེར་ལེ་རེད། བཀའ་སྩོལ་ཅིག་ཟེར་བས་ཟེར་ལེ་རེད། ད་དེ་སྐབས་སུ་ཨ་མྱེས་རྨ་ཆེན་གི་ཡིན་ནའང་མགུ་རུ་རིན་པོ་ཆེ་ད་ནི་ཁས་བླངས་པ་དེ་འདྲ་ཟེར་ལེ་ཟེར་གི་ཟེར་བས། སློབ་དཔོན་གྱིས་ཟེར། ད་དེ་སྐབས་སུ་མགུ་རུ་རིན་པོ་ཆེ་གི་ཨ་མྱེས་རྨ་ཆེན་ལ་ཆི་ཟེར་ལེ་རེད་ཟེར་ན། ད་མཆོད་པ་འདི་བཞེས་ལ་ཟེར་ལེ་རེད། ད་མགུ་རུ་རིན་པོ་ཆེ་གི་ད་ན་མཆོད་པ་བཤམས་ཡོད། གཏོར་མ་འདྲ་དང་འདྲ་བཤམས་ཡོད་ལ་ཟེར་གི། ལྷ་སྲིན་སྡེ་བརྒྱད་གཏོར་མ་བཤམས་དེ་འདྲ་ཟེར་ཡོད་ལེ་རེད། ཁྱོད་གི་དེ་ནས་གཏོར་མ་འདི་བཞེས་ལ། བདག་གི་དགོངས་པ་སྒྲུབས་ཤིག་ཟེར་དེ་ནི་ད་མགུ་རུ་རིན་པོ་ཆེ་ཁོང་གི་དོན་དུ། ད་དགོངས་པ་རྫོགས་དགོས་ན་ཁོང་རང་གི་བསམ་དེ་འོ་ར། ད་ཁོང་རང་གི་དོན་དུ་དམིགས་ཡུལ་འདྲ་ཆེ་བ་སོང་ན་དེ་དོན་དག་དེ་དེ་འདྲ་ཁྱོད་ཀྱིས་སྒྲུབ་དགོས་ཟེར་དེ་ནི་ཨོ་རྒྱན་རིན་པོ་ཆེ་གི་དེ་གསུངས་ལེ་རེད། དེ་ཡིན་དུས་དེ་ལ་ད་ང་ཚོ་ཤ་རྨ་ཆེན་སྤོང་ར་རྫོགས་ཀྱི་དེ་ཨོ་རྒྱན་རིན་པོ་ཆེ་གི་དོན་དུ་དང་ལ་ལྟ་བ་དེ་ཟེར་ཡོད་ལེ་རེད། དེ་ནང་བཞིན་དུ་དེ་ནི་ངེད་ཀྱི་ང་ཚོ་གི་ད། བླ་མ་གོང་མ་མང་པོ་ཟིག་གི་ད་ཤ་རྨ་ཆེན་སྤོང་ར་རྫོགས་ཀྱི་འདི། ད་ཁྱེད་ཚོ་གི་དོན་དུ་བཀའ་ཚོགས་ཀྱང་སྲུང་མ་ཉིད་དུ་མངའ་གསོལ་བ་དེ་འདྲ་མཛད་ཡོད་ལེ་ཟེར་གི། ད་ང་ཚོ་གི་དོན་དུ་རྗེ་བདག་ཉིད་ཆེན་པོ། ད་རྗེ་ཙོང་ཁ་པ་རིན་པོ་ཆེ་ཁོང་རང་གི་ཡིན་ན་ག་ད་དོན་དུ་སྟོན་པ་གསུང་བ་གི་ད་གང་ལྟར་དོན་གི་སྲུང་མ་ཆེན་པོ་ཟིག་ལ་མངའ་གསོལ་དེ་ནི་དེ་འདྲ་མཛད་ཡོད་ལེ་ཟེར་གི། ཤིན་ཏུ་ནས་ཀྱང་ད་འདི་གཞི་བདག་འདི་བཀའ་ཚོགས་ཀྱང་གི་གཞི་བདག་ཡག་པོ་དེ་འདྲ་ཟིག་ཡིན་ལེ་ཟེར་གི། དེ་ཡིན་དུས་དེ་ལ་ད་ང་ཚོ་གི་དེ་ནི་ཨ་མྱེས་རྨ་ཆེན་སྤོང་ར་རྫོགས་ཀྱི་དེ་དེ་འདྲ་ཟིག་རེད། དེ་ཡིན་དུས་དེ་ལ་མགུ་རུ་རིན་པོ་ཆེ་ཁོང་གི་དགོངས་པ་སྒྲུབ་དགོས་དེ་གསུངས་སོང་། དེ་ནས་དེའི་སྐབས་སུ་ད་ཨ་མྱེས་རྨ་ཆེན་གྱིས་ད་གུ་རུ་རིན་པོ་ཆེ་ལ་ཡར་ཆི་ཞུ་ལེ་རེད་ཟེར་ན། ཁོང་ན་རེ། གསུམ་པ་དེ་ནི་དེ་ལྟར་བགྱིས་པ་ལགས་ཟེར་དེ་ནི་ད་ཨོ་རྒྱན་རིན་པོ་ཆེ་མཆོག་གིས་ཁྱོད་གསུངས་ན་གི་ཁོའི་དགྲ་བོ་ཟེར་དེ་ནི་དེ་མཛད་ཟེར། བདག་སྣ་ཐུར་ཆེ་བས་རྐང་ཤེད་ཆེ་བ་དགའ་བས་ཟན་སྦྲང་གི་ཞགས་སུ་ཆུ་བླུགས་པའི་གཏོར་མ་འདི་ང་མི་ཚིམ་པས་རྐང་ཤེད་ཀྱིས་ཞུ་ཟེར་བའི་སློབ་དཔོན་གྱི་རིན་པོ་ཆེ་སྣ་ལྔ། ད་དེའི་སྐབས་སུ་ཨ་མྱེས་རྨ་ཆེན་གྱིས་ཆི་ཟེར་ལེ་རེད་ཟེར་ན། ད་ཁོང་ལ་དེ་ནི་ད་སྤྱིར་བཏང་གི་དོན་དུ་ཟས་སྣ་འདྲ་མི་འདྲ་དེ་ཚོ་ཐམས་ཅད་ཀྱི་ཁོང་ཚིམ་གྱི་མེད་པ་དེ་ལྟ་བུ་ཟེར། ད་ནང་གི་གང་ལྟར་རྐང་ཤེད་ཆེ་བ་བཟོ་དགོས་ནི་ད་གང་ལྟར་འདི། ཟས་དེ་ཚོ་གཏོར་མ་འདྲ་ད་གང་ལྟར་དེ་གི་རེད། ཁོང་དགོས་དེ་རྫས་ལེན་བསམ་གི། སློབ་དཔོན་གྱི་དངུལ་གྱི་སྡེར་མ་ཟིག་གི་ནང་དུ་ན་ད་རིན་པོ་ཆེ་སྣ་ལྔ་བདར་དེ་ནི་བཙན་གྱི་ལག་འདི་ནི་བཀའ་དང་དམ་ལ་བཏགས་སོ་ཟེར་དེ་ནི་ད་ཨ་མྱེས་རྨ་ཆེན་ཚོ་གི་དེ་ལ་གུ་རུ་རིན་པོ་ཆེ་གི་ད་གང་ལྟར་དེ་འདུག་འདི་རིན་པོ་ཆེ་སྣ་ལྔ་ལ་སོགས་པ་ཡ་ར་ད་མཆོད་པ་འདྲ་དེ་འདྲ་ཕུལ་དེ་ནི་ད་ཨོ་རྒྱན་རིན་པོ་ཆེ་གི་དེ་འདུག་ཨ་མྱེས་རྨ་ཆེན་ལ་དེ་འདུག་བྱིན་རླབས་མཛད། ད་ནི་བཀའ་དང་དམ་ལ་བཏགས། ད་མདོར་ཚིག་ཏུ་ན་འདི། ང་ཚོ་རྨ་ཆེན་སྤང་ར་དམ་ལ་བཏགས་ཡོད་ལེ་རེད། དེ་རྫས་ལེ་རེད། སློབ་དཔོན་པདྨའི་སྐྱེས་རབས་དྲི་མ་མེད་པ་ལས། སློབ་དཔོན་པདྨ་ཕོ་བྲང་དུ་སྤྱན་དྲངས་ནས་ས་གཞི་དུ་ལེའུ་སྟེ་10པའོ་ཟེར་དེ་ན་ད་དེ་གི་སྒོ་ནས་ང་ཚོ།